ད་སྔགས་ཀྱི་མདོ་ཡི་ཐུན་མོང་མ་ཡིན་པའི་བསྟན་པས་བྱས་པའི་སྙིང་པོ་དེ། མདོ་ཕྱོགས་ཀྱི་མཐར་ཐུག་པའི་ཡིད་ཀྱི་འོད་གསལ་དེ་དང་། སྔགས་ཀྱི་ཐུན་མོང་མ་ཡིན་པའི་བསྟན་པས་བྱས་པའི་སྙིང་པོ་མཐར་ཐུག་པ་འདྲ་བོ་དེ། ཨ་ནི་ཤིན་ཏུ་ཕྲ་བའི་གི་ད་གཉུག་མའི་སེམས། དེ་འདྲའི་གི་གཉུག་མའི་སེམས་དེ་ཉིད། གཉུག་མའི་སེམས་དེ་དང་མདོ་ཕྱོགས་ནས་བཤད་པའི་གི་ཡིད་ཀྱི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་གྲུབ་ཡིད་ཀྱི་འོད་གསལ་དེ་གཉིས་པོ་དེ་ལྷན་ཅིག་ཏུ་སྦྱར་ཐུབ་པ་ཅིག་བྱུང་བ་ཡིན་ན། ད་མདོ་སྔགས་གཉིས་ཀའི་གི་སྙིང་པོའི་བཅུད་ལྟ་བུ་དེ་དེ་ཡིན་ས་རེད་ཟེར་བ། དེ་ཡིན་པའི་རྒྱུ་མཚན་ག་ཟེར་ན། གོས་ཐུང་འཇམ་པའི་དབྱངས་ཀྱི་བློ་བཟང་ལྕགས་ཐིག་མའི་ནང་ལ། རྒྱུ་ཡི་ཐེག་པ་བསྐྱེད་པའི་སྟོང་པ་ཉིད། འབྲས་བུ་མཐར་གྱིས་སྒྲུབ་པའི་དོན་ཆེན་གཉིས། མཉམ་གཞག་ཆོས་ཕུང་བརྒྱད་ཁྲི་སྙིང་པོའི་བཅུད་ཟེར་དུས་ཙ་ནས། རྒྱུ་ཡི་ཐེག་པ་བསྐྱེད་པའི་སྟོང་པ་ཉིད་ཟེར་ཡ་དེ་ད་གིན་མདོ་ཕྱོགས་ཀྱི་ད་ཡིད་ཀྱི་འོད་གསལ་དེ་ལ་ཕྲ་རགས་རིམ་པ་མང་པོ་ཅིག་བྱས་ནས་མཐའ་ཡར་གཏུགས་བཞག་འདུག་དེ་དང་། འབྲས་བུ་མཐར་གྱིས་སྒྲུབ་པའི་དོན་ཆེན་ཟེར་དུས་ག་ལ་ད་པའི་སྔགས་ཕྱོགས་ནས་སེམས་ཕྲ་རགས་ཀྱི་རིམ་པ་མང་པོ་ཅིག་བྱས་ནས་དེ་ཡང་མཐའ་གཏུགས་བཞག་འཇོག་གི། ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་བདེ་བ་ཆེན་པོའི་ཡེ་ཤེས་ངོ་བོར་སྐྱེ་བཞག་འཇོག་ད་དེ་གཉིས་སྙིང་པོ་དེ་ཡིད་ཀྱི་སྦྱར་ངེས་ཀྱི་ཡིད་ཀྱི་སྦྱོར་ཐུབ་པ་ཅིག་བྱུང་བ་ཡིན་ན། མདོ་སྔགས་གཉིས་ཀའི་གི་སྙིང་པོའི་གི་བཅུད་ཡོངས་སུ་རྫོགས་པ་དེ་ཕ་གི་ག་རེ་ཟེར་གའུ་ཁ་སྦྱོར་གྱི་ཚུལ་དུ་ཨ་ནི་བསྟན་པའི་བྱེད་ཐུབ་པ་དེ་འདྲས་ཅིག་ས་རེད། ད་དེ་སྔོན་འགྲོ་གི་ག་རེ་ཟེར་དགོས་རེད། མདོ་ཕྱོགས་འོད་གསལ་དེ་བཤད། ད་མདོ་ཕྱོགས་ཀྱི་འོད་གསལ་དེ་ལ་ཕར་ཕྱེ་འོང་དུས་ཙ་ནས། དཔེར་ན་མདོ་ཕྱོགས་ཀྱི་ཡིད་ཀྱི་འོད་གསལ་ལྟ་བུ་དེ་ལ་གཞིའི་འོད་གསལ། ལམ་གྱི་འོད་གསལ། འབྲས་བུའི་འོད་གསལ། ད་ག་ནང་བཞིན་མདོ་ཕྱོགས་ཀྱི་ཡིད་ཀྱི་འོད་གསལ་ལྟ་བུ་དེ་ལ་ཡང་གཞིའི་འོད་གསལ། ལམ་གྱི་འོད་གསལ། འབྲས་བུའི་འོད་གསལ་དེ་འདྲའི་ཕྱེ་ཡ་ཡོད་པ་ཞིག་རེད་དེ་བཞག་ད་ཚད་མ་དང་པོ་ནང་དེ་བྱས། ད་ཟུང་འཇུག་གི་སྒྲུབ་གཞི་བཤད་འོང་དུས་ཙ་ནས། ཟུང་འཇུག་གི་སྒྲུབ་གཞི་བཤད་འོང་དུས་ཙ་ནས། སྤྱིར་བཏང་གི་རྫོགས་རིམ་ཟེར་འོང་དུས་ཙ་ནས། རྫོགས་ཟེར་དུས་ཙ་ནས། རྫོགས་པའི་རིམ་པ་ཟེར་ཡ་གི་རྫོགས་ཡ་དེ། ཁོ་རྫོགས་རིམ་གྱི་རྫོགས་བྱེད་ཀྱི་སྒྲུབ་གཞི་དེ་གཞི་ལ་རང་ཆས་སུ་རྫོགས་པ་ཞིག་དགོས་ཀྱི་འདུག་བ། དེ་ག་སོགས་རེད། ང་ཚོ་མེད་པ་ལ་ཡོད་པ། མེད་པ་ལ་ཡོད་པའི་གི་ཐ་སྙད་ནས་བཟུང་མི་དགོས་པ། གཞི་ལ་རང་ཆས་སུ་ཡོད་བསྡད་པ་དེ། གཞི་ལ་རང་ཆས་སུ་རྫོགས་བསྡད་པ་ཞིག་དགོས་ཀྱི་འདུག་བ། དཔེར་ན་ཆ་བཞག་ན་ད་རྫོགས་རིམ་གྱི་ག་རེ་ཟེར་དགོས་རེད། སྒྲུབ་གཞི་མཐར་ཐུག་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ཤིན་ཏུ་ཕྲ་བའི་གཉུག་མའི་སེམས་དང་གཉུག་སེམས་ཀྱི་ཞེན་པ་བཅས་པའི་རླུང་གཉིས་དེ་རེད་བ། གཉུག་མའི་སེམས་དང་གཉུག་སེམས་ཀྱི་ཞེན་པ་བཅས་པའི་རླུང་གཉིས་པོ་དེ་སྒྲུབ་གཞི་མཐར་ཐུག་པ་ཅིག་རེད་བ། གཉུག་མའི་སེམས་ལྟ་བུ་དེ་མཐའ་ཡར་གཏུགས་འོང་དུས་ཙ་ནས། མི་སློབ་པའི་ཟུང་འཇུག་གི་ཡ་གྱལ་དུ་བྱས་པའི་ཆོས་ཀྱི་ངོ་བོ་ལ་ཡར་གཏུགས་ཐུབ་ཀྱི་ཡོད་པ་དང་། གཉུག་སེམས་ཀྱི་ཞེན་པ་བཅས་པའི་རླུང་དེ་ཡར་གཏུགས་འོང་དུས་སྐབས་ལ་མཐའ་ཡར་གཏུགས་འོང་དུས་ཙ་ནས་གཏུགས་ས་འདྲ་པོ་དེ་ག་པར་གཏུགས་འགྲོ་གི་རེད་ཟེར་ན། ཨ་ནི་མི་སློབ་པའི་ཟུང་འཇུག་གི་ཡ་གྱལ་གྱི་ད་གཟུགས་སྐུའི་ངོ་བོ་ལ་ཡར་གཏུགས་ཐུབ་ཀྱི་ཡོད་པ། བྱས་ཙང་དེ་ཟེར་འོང་དུས་ཙ་ནས། དེ་ཟེར་འོང་དུས་སྐབས་ལ་སྒྲུབ་གཞི་མཐར་ཐུག་པ་དེ་ཨ་ནི་རང་ཆས་སུ་ཡོད་པ། ད་དེའི་སྒང་ལ་ག་རེ་དགོས་ཀྱི་འདུག་ཟེར་དུས་ཙ་ནས། དཔེར་ན་ཆ་བཞག་ན་ང་ཚོ་སྔགས་ཀྱི་སྒྲུབ་གཞི་བཤད་འོང་དུས་ཙ་ནས། ང་ཚོ་ག་སོ། ཐོག་མ་མེད་པ་ནས་སངས་རྒྱས་ཀྱི་ས་ཡི་བར་དུ་ཡང་སྒྲུབ་གཞི་མཐའ་ལ་ཡར་གཏུགས་ཀྱི་ཡོད་མཁན་དེ་ལ་གསུམ་ཡོད་ས་རེད་གསུང་གི་འདུག་རེད་བ། གཅིག་དེ་ག་རེ་རེད་ཟེར་ན། ཤིན་ཏུ་ཕྲ་བའི་གཉུག་མའི་སེམས་དེ། ཤིན་ཏུ་ཕྲ་བའི་གཉུག་མའི་སེམས་དེ་མཐའ་གཏུགས་འོང་དུས་སྐབས་ལ་ཟུང་འཇུག་གི་ཡ་གྱལ་དུ་བྱས་པའི་ཡེ་ཤེས་ཆོས་ཀྱི་ངོ་བོར་གཏུགས་འགྲོ་བ་དང་། གཞན་པ་གཅིག་དེ་ག་རེ་ཟེར་ན་གཉུག་སེམས་ཀྱི་ཞེན་པ་བཅས་པའི་རླུང་དེ། དེ་ཡང་མཐའ་གཏུགས་འོང་དུས་སྐབས་ལ་གཏུགས་ས་འདྲ་པོ་དེ། ཨ་ནི་མི་སློབ་པའི་ཟུང་འཇུག་གི་ཡ་གྱལ་དུ་བྱས་པའི་ད་ག་རེ་ཟེར་དགོས་རེད། ཨ་ནི། ག་རེ་ཟེར་དགོས་རེད། དག་པའི་སྒྱུ་མའི་སྐུ་ཡི་ངོ་བོ་ལ་གཏུགས་འགྲོ་གི་ཡོད་པ་དང་། ད་དེ་འདྲའི་གི་ག་རེ་ཟེར་དགོས་རེད། གཞི་ལམ་འབྲས་བུའི་གནས་སྐབས་སུ་ཡོད་པའི་གི་ད་ཟུང་འཇུག་དེ་ཐོབ་པ་བྱེད་པའི་གང་ཟག་ཅིག་ཡོད་རེད་བ། གང་ཟག་ཡར་གཏུགས་ཡ་ཅིག་གསུང་གི་འདུག་བ། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གཉུག་མའི་ག་ཟེར་གཉུག་མའི་གང་ཟག་ཟེར་ཡ་ཅིག་གཉུག་མའི་གང་ཟག་ཟེར་ཡ་དེ་ཤིན་ཏུ་ཕྲ་བའི་གཉུག་མའི་སེམས་དང་གཉུག་རླུང་ལ་བརྟེན་ནས་བཏགས་པ་ཙམ་གྱི་གང་ཟག་དེ་ཡི་གེ་མཐའ་ཡར་གཏུགས་ཀྱི་ཡོད་ཡ་དེ། ཡི་གེ་ག་རེ་ཟེར་དགོས་རེད། མི་སློབ་པའི་ཟུང་འཇུག་པ་དེ་ཡ། མི་སློབ་པའི་ཟུང་འཇུག་ཐོབ་འོང་དུས་སྐབས་ལ་དེ་ཐོབ་མཁན་གྱི་དེ་ཐོབ་པ་པའི་གང་ཟག་དེ་རེད་བ། རྒྱལ་བ་རྡོ་རྗེ་འཆང་གི་ངོ་བོ་ལ་ཡ་ལྡང་མཁན་དེ། དེ་ཡིན་དུས་ཙང་ནི། ད་ད་ལྟ་ག་རེ་ཟེར་དགོས་རེད། སྒྲུབ་གཞིའི་སྐད་ཆ་བཤད་འོང་དུས་ཙང་ནི་རེད་བ། གཅིག་བྱས་ན། ད་བརྟག་དཔྱད་མང་པོ་བཏང་ནས་རེད་བ། ཨ་ནི་འདུག་སེ་བྱས་ནས་བསམ་བློ་བཏང་འོང་དུས་ཙང་ནི། ང་ཚོ། ཐོག་མ་མེད་པ་ནས་སངས་རྒྱས་ཀྱི་ས་ཡི་བར་ལ་ཡ། གཏུགས་ཀྱི་ཡོད་མཁན་གྱི་སྒྲུབ་གཞི་གི་ཆ་ནས་ཡང་གཏུགས་ཀྱི་ཡོད་མཁན་དེ། གཉུག་མའི་སེམས་དང་གཉུག་སེམས་ཀྱི་ཞེན་པ་བཅས་པའི་རླུང་གཉིས་དེ་མ་གཏོགས་ཡོད་ས་མ་རེད། ད་དེ་མེད་རེད་ཟེར་ནས་དཔེ་ཆ་མང་པོ་ནང་འདུག་དེ་མེད་ཟེར་འོང་དུས་སྐབས་ལ་ཕལ་ཆེར་མི་སློབ་པའི་ཟུང་འཇུག་གི་ངོ་བོ་ལ་ལྡང་འོང་དུས་ཙང་ནས་མི་སློབ་པའི་ཟུང་འཇུག་གི་ངོ་བོ་ལ་ཡང་ལྡང་བཞག་འཇུག་གི། ཨ་ནི་གང་ཟག་དེ་དག་གི་སངས་རྒྱས་དེ་དག་གི་རེད་བ། ཅིག་མིག་སོགས་དབང་པོ་ལྔ་ཟེར་ཡང་འདྲ་པོ་དང་། དེ་ཚོ་གི་སྒོ་ལྔའི་རྣམ་ཤེས་ཟེར་ཡང་འདྲ་པོ་དང་། དེ་འདྲའི་གི་རགས་པ་གློ་བུར་བའི་སེམས་དེ་གི་དེ། ཕལ་ཆེར་ཁོ་རང་གི་རྒྱུན་སྔ་མ་དེ་ང་ཚོ་མདོ་ཕྱོགས་ནང་བཞིན་བྱས་ནས་ཨ་ནི། སློབ་མ་མཐའ་ཡི་དོན་གྱི་འོད་གསལ་དང་སློབ་ལམ་དང་དེ་ནས་ཡང་ག་རེ་ཟེར་དགོས་རེད། སོ་སྐྱེ་གི་ས་ལ་ཡང་གཏུགས་རྒྱུ་ཡོད་ས་མ་རེད། དཔེར་ན་ཆ་བཞག་ན་མི་སློབ་པའི་ཟུང་འཇུག་གི། ཟུང་འཇུག་མངོན་དུ་བྱས་པའི་གང་ཟག་གི་རྒྱུད་ཀྱི་ད་དབང་ཤེས་ཡོད་དུས་སྐབས་ལ་མིག་སོགས་དབང་པོ་ལྔ་ཡོད་རེད་བ། མིག་སོགས་དབང་པོ་ལྔ་དེ་གང་ལྟར་ཀྱང་ཨ་ནི་སློབ་ལམ་གྱི་མིག་སོགས་དབང་པོ་ལྔ་མ་རྒྱུན་མཐུད་ནས་འགྲོ་མཁན་ཞིག་རེད་མི་འདུག་དེ་ནང་བཞིན་བྱས་ནས་སངས་རྒྱས་འོང་དུས་ཙང་ནི་སྒོ་ལྔའི་རྣམ་ཤེས་ལྟ་བུ་དེ་ཡང་སློབ་པའི་གང་ཟག་གི་རྒྱུད་ཀྱི་སྒོ་ལྔའི་རྣམ་ཤེས་ཀྱི་རྫས་རྒྱུན་དེ་མར་མཐུད་ནས་མར་འགྲོ་མཁན་ཅིག་ཡིན་ས་མ་རེད་ཟེར་བ། ད་དེ་གཅིག་བྱས་རེད་བ། ད་ཟུང་འཇུག་དེ་ལ་ག་རེ་ཟེར་ན་སྤངས་པ་ཟུང་འཇུག་དང་རྟོགས་པ་ཟུང་འཇུག་གཉིས་ཡོད་དུས་ཙང་ནི་སྤངས་པ་ཟུང་འཇུག་གི་སྒྲུབ་གཞི་དེ་ག་རེ་ཆགས་འགྲོ་གི་འདུག་ཟེར་ན། གཞི་ཡི་གནས་སྐབས་སུ་སེམས་ཅན་སོ་སོ་ལ་རང་ཆས་སུ་ཡོད་པའི་ཤིན་ཏུ་ཕྲ་བའི་གཉུག་མའི་སེམས་དང་གཉུག་སེམས་ཀྱི་ཞེན་པ་བཅས་པའི་རླུང་གི་སྟེང་གི་ཆོས་ཉིད་དེར་བཞག་གི་ཡིན་ཟེར་བ། སྤངས་པ་ཟུང་འཇུག་གི་སྤངས་པ་ཟུང་འཇུག་གི་ཡ་གྱལ་དུ་བྱས་པའི་སྤངས་པའི་སྒྲུབ་གཞི་དེ། ད་དཔེར་ན་ཆ་བཞག་ན་ང་རང་ཚོ་ད་ཐལ་འགྱུར་བའི་ལུགས་ལ་ཆ་བཞག་བྱས་པ་ཡིན་ན། འགོག་བདེན་ཆོས་ཉིད་འདོད་པའི་ལུགས་ལ་ཆ་བཞག་བྱས་པ་ཡིན་ན། ད་ལྟ་དེ་བསམ་བློ་གཏོང་བདེ་པོ་འདུག་ད་དེའི་ལུགས་ལ་ཆ་བཞག་བྱས་པ་ཡིན་ན། སྤངས་པ་ཟུང་འཇུག་གི་ཡ་གྱལ་དུ་གྱུར་པའི་ད་ཟུང་འཇུག་བཤད་འོང་དུས་སྐབས་ལ་སྤངས་རྟོགས་ཟུང་འཇུག་གཉིས་ཀ་བཤད་འོང་དུས། སྤངས་པ་ཟུང་འཇུག་གི་ཡ་གྱལ་དུ་གྱུར་པའི་སྤངས་པའི་སྒྲིབ་བྱེད་ལྟ་བུ་དེ་གཞི་ལ། གཞི་སེམས་ཅན་འཁོར་བའི་གནས་སྐབས་སུ་རང་ཆས་སུ་ཡོད་པའི་ཨ་ནི་གཉུག་མའི་གི་ག་རེ་ཟེར་དགོས་རེད། རླུང་དང་། གཉུག་སེམས་དང་གཉུག་མའི་རླུང་གི་སྟེང་དུ་ཡོད་པའི་ཆོས་ཉིད་དེ་ཨ་ནི་སྤངས་པ་ཟུང་འཇུག་རེད་པ། སློབ་པའི་གནས་སྐབས་ཀྱི་སྤངས་པ་ཟུང་འཇུག་གི་སྤངས་པའི་གི་སྒྲིབ་བྱེད་དེའང་དེ་ཡིན། ཨ་ནི་མི་སློབ་པའི་གནས་སྐབས་ཀྱི་སྤངས་པ་ཟུང་འཇུག་གི་སྤངས་པའི་སྒྲིབ་བྱེད་དེའང་དེ་ཡིན། ད་ཟུང་འཇུག་གི་སྒྲིབ་བྱེད་ཟེར་ཡ་སྐད་ཆ་བཤད་ཡོང་དུས་སྐབས་ལ། ད་དེ་ཐབས་མཁས་ཀྱི་སྟོབས་ཀྱིས་ང་ཚོ་ག་རེ་ཟེར་དགོས་རེད། སློབ་མི་སློབ་ཀྱི་ཟུང་འཇུག་གི་ངོ་བོ་དང་། ཨ་ནི་མི་གནས་པའི་མྱང་འདས་ཀྱི་ངོ་བོ་ལ་ཡང་བརྗོད་ཡ་གི་ཐབས་མང་པོ་ད་སྔགས་ཀྱི་གཞུང་ནང་གསུངས་ཡོད་རེད་པ། དེ་སྒྲིབ་བྱེད་སྐད་ཆ་དེ་དེ་བཤད་རེད་པ། ད་དེའི་འོག་དེ་ལ་ག་རེ་ཟེར་དགོས་རེད། ཟུང་འཇུག་གི་ཡ་གྱལ་གྱི་ཨ་ནི་རྗེས་མའི་སྐུ་དེ་བཤད་ཡོང་དུས། རྗེས་ལུས་བཤད་ཡོང་དུས། ད་ཟུང་འཇུག་གི་ཡ་གྱལ་གྱི་རྗེས་མའི་ལུས་དེ། ད་དང་པོ་སྔགས་ལུགས་ལ་དང་པོ་ཞུགས་མཁན་འདྲ་པོ་ཅིག་ཡིན་ན། དབང་བཞི་ཐོབ། བསྐྱེད་རིམ་ཕྲ་རགས་མཐར་ཕྱིན། ད་ག་ནང་བཞིན་བྱས་ནས་རྫོགས་རིམ་གྱི་ལུས་དབེན་དང་ངག་དབེན་དང་སེམས་ཙམ་པ་བ་དང་སེམས་དབེན་མཐར་ཐུག་སེམས་དབེན་མཐར་ཐུག་དཔེ་འོད་གསལ་གྱི་ཨ་ནི་ཞེན་པ་བྱས་པའི་ད་རླུང་འོད་ཟེར་ལྔ་པ་དེ་གི་ཉེར་ལེན་བྱས་རེད་པ། སེམས་དབེན་མཐར་ཐུག་དཔེ་འོད་གསལ་གྱི་ཞེན་པ་བྱས་པའི་རླུང་འོད་ཟེར་ལྔ་པའི་ཉེར་ལེན་དང་སེམས་དབེན་མཐར་ཐུག་གི་ག་སོགས་ལྷན་ཅིག་བྱེད་རྐྱེན་བྱས་པ་ལ་བརྟེན་ནས་ད་མ་དག་པའི་རྗེས་མའི་སྐུ་ཡི་ངོ་བོ་ལ་ལྡང་དགོས་ཀྱི་འདུག་ཟེར་བ། ལྡང་ཡ་དེ་དེ་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། མ་དག་པའི་སྒྱུ་ལུས་བྱས། ད་མ་དག་པའི་སྒྱུ་ལུས་ཀྱི་གནས་སྐབས་སུ་ཁ་སང་ཁ་ཉིན་ནས་ང་ཚོ་སྐད་ཆ་བྱུང་བ་ནང་བཞིན་བྱས་ནས་ང་རང་གསུངས་ཚད་དེ་རེད་པ། མ་དག་པའི་སྒྱུ་མའི་སྐུ་ལ་ཡང་ལྡང་ཡོང་དུས་ཙང་ནས། སེམས་དབེན་མཐར་ཐུག་དཔེ་འོད་གསལ་གྱི་ཞེན་པ་བྱས་པའི་རླུང་རིལ་པོ་མ་དག་པའི་སྒྱུ་ལུས་ངོ་བོ་རྩ་ནས་འགྲོ་གི་མི་འདུག་སེམས་དབེན་མཐར་ཐུག་དཔེ་འོད་གསལ་གྱི་ཞེན་པ་བྱས་པའི་རླུང་གི་ཕྱོགས་གཅིག་དེ། རླུང་གི་ཆ་ཤས་གཅིག་མ་དག་པའི་སྒྱུ་ལུས་ངོ་བོ་འགྲོ་གི་འདུག་མ་དག་པའི་སྒྱུ་མའི་སྐུ་གྲུབ་ཡོང་དུས་ཙང་ནས། ལུགས་ལྡོག་གི་ཉེར་ཐོབ་ཐོབ་དགོས་ཡོད་རེད། ལུགས་ལྡོག་གི་ཉེར་ཐོབ་ཐོབ་ཡོང་དུས་ཙང་ནས། སེམས་དབེན་མཐར་ཐུག་གི་དཔེ་ཡི་འོད་གསལ་དང་འོད་གསལ་གྱི་ཞེན་པ་བྱས་པའི་རླུང་དེ། བྱ་བ་བྱེད་མི་ནུས་པ་བྱས་ནས་ཁོ་རང་ག་རེ་ཟེར་དགོས་རེད། ཨ་ནི་འགག་འགྲོ་གི་རེད་ཟེར་བ། བྱ་བ་བྱེད་མི་རུང་བའི་གི་ཚུལ་དུ་འགག་འགྲོ་གི་རེད། དེ་འགག་འགྲོ་དུས་ཙང་ནས་འགག་འགྲོ་གི་རེད་མ་གཏོགས་ཅིག་གིས། ཁོ་སེམས་དབེན་མཐར་ཐུག་དཔེ་ཡི་འོད་གསལ་གྱི་ཞེན་པ་བྱས་པའི་རླུང་ཁོ་རང་རིལ་པོ་མ་དག་པའི་སྒྱུ་མའི་སྐུ་ཡི་ངོ་བོ་ལ་འགྲོ་ཡོད་ན། ཨ་ནི་མ་དག་པའི་སྒྱུ་ལུས་ཐོབ་ཚར་བའི་རྗེས་ལ། ཨ་ནི་ལུགས་འབྱུང་གི་སྣང་མཆེད་ཐོབ་གསུམ་གྱི་རྗེས་ལ་དོན་གྱི་འོད་གསལ་མངོན་དུ་ཕྱིན་ཡོང་དུས་སྐབས་ལ་དོན་གྱི་འོད་གསལ་གྱི་སེམས་དང་འོད་གསལ་གྱི་ཞེན་པ་བྱས་པའི་རླུང་གི་ཉེར་ལེན་རྩ་ནས་རག་གི་མི་འདུག་ཟེར་བ། དེ་ཡིན་དུས་ཙང་ནས་སེམས་དབེན་མཐར་ཐུག་དཔེ་འོད་གསལ་གྱི་ཞེན་པ་བྱས་པའི་རླུང་གི་ཆ་ཤས་གཅིག་མ་དག་པའི་སྒྱུ་ལུས་ཀྱི་ངོ་བོ་འགྲོ། ཆ་ཤས་གཞན་པ་གཅིག་དེ་ཁོ་ང་ཚོ་ག་རེ་ཟེར་དགོས་རེད། ལུགས་ལྡོག་གི་ཉེར་ཐོབ་གྲུབ་ཡོང་དུས་ཙང་ནས་ཨ་ནི་ཁོ་བྱ་བ་བྱེད་མི་རུང་བའི་ཚུལ་དུ་ཨ་ནི་འགག་འགྲོ་གི་རེད། དེ་འདྲ་ཡིན་དུས་ཙང་ནས་ད་མ་དག་པའི་སྒྱུ་མའི་སྐུ་དེ་ཡང་འཇུག་བསྐྱར་དུ་ཨ་ནི་དོན་གྱི་འོད་གསལ་ཐོབ་པའི་ཆེད་དུ་ལུགས་འབྱུང་གི་སྣང་མཆེད་ཐོབ་གསུམ་རིམ་གྱིས་བགྲོད་དེ། ཡི་གེ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། དོན་གྱི་འོད་གསལ་མངོན་དུ་ཕྱིན་ཡོང་དུས་ཙང་ནས་མ་དག་པའི་སྒྱུ་མའི་སྐུ་ཁོ་རང་དག་འགྲོ་གི་རེད། ད་དེ་ད་དུང་དེ་ལ། མ་དག་པའི་སྒྱུ་མའི་སྐུ་ཟེར་ཡ་དེ་མ་དག་པ་ཡུལ་དུ་དེ་སྒྲིབ་བྱེད་མ་དག་པ། ཨ་ནི་དེའི་སྒང་ལ་ཁོ་རང་ངོ་བོ་མ་དག་པ། སྒྲིབ་བྱེད་ཟག་བཅས་ཡིན་ཙང་མ་དག་པ། ངོ་བོ་ཟག་བཅས་ཡིན་ཙང་མ་དག་པ། མ་དག་པ་དུ་གཉིས་འདུག་པ། ད་འདི་ལ་དོགས་པ་ག་རེ་འདུག་ཟེར་ན། ད་ནི་ང་རང་ཚོ་མ་དག་པའི་སྒྱུ་མའི་སྐུ་ཟེར་ཡ་དེ། ཉེར་སྒྲུབ་ཀྱི་མ་དག་པའི་ཆ་ནས་མ་དག་པའི་སྒྱུ་མའི་སྐུ་ཡིན་ཟེར་ཡ་གི་སྒྲ་བཤད་དེ་གཞུང་ལུགས་ཕལ་མོ་ཆེ་ནང་དེ་ཡོང་གི་འདུག་པ། ཡིན་ན་ཡང་དཔེར་ན་ཆ་བཞག་ན་ང་རང་ཚོ་མདོ་ལུགས་ཀྱི་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་ཚར་མཁན་གང་ཟག་ཅིག་མདོ་ལུགས་ལ་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་ཚར་མཁན་གང་ཟག་ཅིག་སྔགས་བླ་མེད་ཀྱི་མི་གི་ག་རེ་ཟེར་དགོས་རེད། རིམ་གྱིས་ཡར་ཞུགས་ནས། ཨ་ནི་བསྐྱེད་རྫོགས་ཀྱི་ལམ་དེ་འདྲ་ཐོབ་ཀྱི་ཡོད་རེད་ཡོད་མ་རེད། དེ་ཐོབ་འོང་དུས་སྐབས་ལ་དེ་འདྲའི་གི་གང་ཟག་དེ་གི་སྒྱུ་ལུས་ཅིག་མངོན་དུ་བྱེད་དགོས་ཀྱི་རེད་པ། ད་སྒྱུ་ལུས་མངོན་དུ་བྱེད་དགོས་ཡོད་ན་ད་དེ་དག་པའི་སྒྱུ་ལུས་རེད་མ་དག་པའི་སྒྱུ་ལུས་རེད་བལྟ་ཀྱི་འདུག་ཁོ་ག་རེ་ཟེར་ན་ཉེར་སྒྲུབ་བལྟས་ཚར་བ། དེ་གནད་འགག་གཅིག་རེད་ཤག་ཟེར་བ། ད་གནད་འགག་གཞན་པ་གཅིག་དེ་ག་རེ་རེད་ཟེར་ན། ག་རེ་བྱས་ནས་ད་མ་དག་པའི་སྒྱུ་མའི་མ་དག་པའི་སྒྱུ་ལུས་པ་དེ་གི་དོན་གྱི་འོད་གསལ་མངོན་དུ་ཕྱིན་འོང་དུས་སྐབས་ལ་མ་དག་པའི་སྒྱུ་ལུས་དག་དགོས་ཀྱི་རེད། མ་དག་པའི་སྒྱུ་ལུས་དག་སྟངས་འདྲ་པོ་དེ། དགེ་བཤེས་ལགས་ཀྱི་གསུང་བཤད་དེ་ད་དེ་མཚམས་ཅིག་བཞག་རོགས་གནང་། འདི་མཇུག་བསྡུ་རྒྱག་ཡོད་ན་མཇུག་བསྡུ་ཚིག་གཅིག་གཉིས་ཅིག་ཡོད་ན་དེ་གསུང་བཞག་རོགས་གནང་། ལགས་སོ། བྱས་ཙང་མ་དག་པའི་སྒྱུ་ལུས་དག་དགོས་རེད། དེ་དག་སྟངས་དེ་སྔོན་མ་ག་རེ་ཟེར་དགོས་རེད། ང་རང་ཚོ་རྗེས་མ་ལ་དེ་དུས་ཙ་ནས་རྒན་བྱམས་པ་ཤེས་རབ་དང་པོ་དེ་དེ་གསུངས་སོང་ང་། དཔེར་ན་ཆ་བཞག་ན། མ་དག་པའི་སྒྱུ་ལུས་ཟེར་ཡ་དེ་ཁོ་རང་མར་མེ་གི་འོད་ལྟ་བུ་ཅིག་རེད། མ་དག་པའི་སྒྱུ་ལུས་ཀྱི་སྒྲིབ་བྱེད་ཀྱི་དེ་མ་དག་པའི་རླུང་དེ་མར་མེ་ལྟ་བུ་ཅིག་རེད། ད་མར་མེ་ཁོ་རང་ག་དུས་ཆད་སོང་ན་ཡང་། མར་མེ་དེ་གི་རང་བཞིན་དུ་དེའི་གཡོ་བའི་གི་འོད་ཀྱི་རླབས་དེ་ཁོ་རང་དེ་མ་ཐག་ཏུ་ཆད་འགྲོ་གི་རེད། ད་གཞི་ལམ་གྱི་རྣམ་པ་གཅིག་ལ་འཆར་ཡོད་མཁན་གྱི་གཟུགས་ཅན་གྱི་ཚ་ཡི་ཤུ་གུ་ནི་མདོ་སྔགས་གང་ལ་ཡང་ཁྱད་པར་མི་འདུག་ཟེར་བ། ཁོ་དག་སོང་ན་ཁོ་དག་ཞིག་མ་དག་འགྲོ་གི་རེད་མ་གཏོགས་གཅིག་གི་དེའི་ཡོངས་འཇུག་གཞན་པ་རླུང་གི་ངོ་བོ་ལ་ཕར་འཐོར་ཡ་དང་ཤེས་པའི་ངོ་བོ་ལ་ཕར་འཐོར་ནས་ཨ་ནི་ག་སོགས་རེད། རིམ་པ་བཞི་པའི་དོན་གྱི་འོད་གསལ་གྱི་ཞེན་པ་བྱས་པའི་རླུང་ཆགས་ཡ་དང་ཨ་ནི་དག་པའི་སྒྱུ་ལུས་དག་པའི་སྒྱུ་མའི་སྐུ་ཡི་ངོ་བོ་འགྲོ་བ་དེ་འདྲའི་རྩ་ནས་ཡོད་ས་མ་རེད་ཟེར་བ། ད་དེ་ཨ་ནི་ཞུ་ཡ་གཅིག་དེ། དེ་ནས་ངས་ད་ནི་འདི་ནང་ལ་འོག་ལ་མར་བྲི་ཡ་དེ་ལ། སྒྱུ་ལུས་ཀྱི་སྐད་ཆ་བཤད་ཡོང་དུས་སྐབས་ལ་སྒྱུ་ལུས་ཀྱི་ཁྱད་ཆོས་15་དང་སྒྱུ་ལུས་སྒྲུབ་པར་བྱེད་པའི་རིགས་པ་བཞི། མཐའ་གཞན་བཀག་པའི་རིགས་པ་བཞི་རེད་བ། རྗེ་ཙོང་ཁ་པ་ཆེན་པོའི་རྫོགས་རིམ་རིམ་ལྔ་གསལ་སྒྲོན་གྱི་རྫོགས་རིམ་གྱི་དབྱེ་བ་ཁ་ཐུག་སོགས་ཞིབ་འཇུག་གི་མཐའ་གཞན་བཀག་པའི་རིགས་པ་བཞི་དང་། ཨ་ནི་སྒྱུ་ལུས་ཀྱི་ཁྱད་ཆོས་15་དང་། ཨ་ནི་དེ་ནང་བཞིན་བྱས་ནས་ད་ང་ཚོ་ག་སོ་ཡེ་ཤེས་ཡེ་ཤེས་ནས་བཤད་པའི་ཨ་ནི་མཚུངས་ལྡན་ལྔ་དང་ཨ་ནི་ཁྱད་ཆོས་ལྔ་ཟེར་ཡ་དང་ཨ་ནི་ བཅོས་བསྒྱུར་ནས་བཤད་པའི་ཨ་ནི་ག་རེ་ཟེར་དགོས་རེད། སྒྱུ་ལུས་ཀྱི་ཁྱད་ཆོས་བཞི་ལ་སོགས་པ་དེ་ཚོ་ད་འདི་ནས་མར་རིམ་པ་བཞིན་དུ་ཟིན་བཀོད་ཡོད། ད་དེ་གས་དེ་བཀོད་དགོས་པའི་རྒྱུ་མཚན་དེ་གཙོ་བོ་དེ་སྒྱུ་ལུས་ཁོ་རང་གི་རང་བཞིན་གསལ་པོ་བཟོ་ཡག་ཆེད་དུ་དེ་འདྲ་ཡིན་ས་རེད་ཟེར་བ། ད་དེ་འདྲ་ཞུ་ཡ་ཡིན། ད་དྲི་བ་དྲིས་ལན་གནང་མཁན་དུ་ཕྱག་བརྐྱང་རོགས་གནང་། ཨ་ནི་བང་འདི་ནས་འདི་བྱེད་ཀྱི་ཡིན། དྲི་བ་དྲིས་ལན་འདི་སྡོམ་ཡོང་དུས་ཙག་ཙག་བྱེད་ཀྱི་མི་འདུག་སྔོན་ལ་དང་པོ་བྱས། ཨ་ནི་དེ་ནས་མར་ཡིན། ད་དྲི་བ་དྲིས་ལན། ད་འདུག་སེ་བྱས་ན་ཨ་ལེ་སྔོན་ལ་དེ་མདུན་ལ་བཞུགས་མཁན་སུ་ཡིན་ད། རྒན་ལགས་བྱས། ཨ་ནི་དེ་ནས་མར་དྲི་བ་གསུམ་འདུག་བ། དྲི་བ་གསུམ་དེ་ག་དེ་ཁྱེད་རང་ཚོ་བང་འདི་ནས། ལགས་སོ། ཨ་ལེ་ཏོག་ཙམ་ཞུ་བ། ཨ་ལེ་སྔོན་ལ་དགེ་བཤེས་ལགས་ཚོ་མདུན་ལ་ཡོང་མཁན་ཚོ་ཞུ། ཨ་ནི་དགེ་བཤེས་ལགས་ངས་དྲི་བ་ཞུ་ཡ་དེ། ད་ང་རང་ངོས་ནས་བྱས་ན་དེ་གལ་ཆེན་པོ་འདྲ་བོ་ཅིག་ཡིན། ག་རེ་ཟེར་ན། ད་ཡོང་ད། བྱས་ཙང་ད་ད་ནང་ཞོགས་ཀས་རྒྱལ་བ་རིན་པོ་ཆེས་བཀའ་གནང་སོང་། དེ་འཁོར་ལོ་གསུམ་གྱི་ཁྱད་པར་གསུངས་ནས་འཁོར་ལོ་ཐ་མ་ལ་ནི་འཁོར་ལོ་གསུམ་པ་དེ་སྐབས་སུ་ནི་ཡུལ་ཅན་གྱི་འོད་གསལ་གྱིས་བསྟན་གྱི་རེད་གསུངས། ད་ནམ་རྒྱུན་བཀའ་དེ་གནང་གི་འདུག་ད་དེ་བྱེད་དུས་དེ་འཁོར་ལོ་གསུམ་གྱི་ད་འཁོར་ལོ་གསུམ་པ་དེ་ག་འདྲས་ཅིག་བཞག་གི་རེད། ད་ལྟ་བཤེས་གཉེན་བསྟེན་པའི་མདོ་བཅུ་ཡོད་རེད་བ། དེ་ཚོ་བཞག་གི་རེད་དོ་ག་འདྲས་རེད། དེ་ནི་འོད་གསལ་བསྟན་ཟེར་དེ་ད་འོད་གསལ་དེ་ངོ་བོ་འདྲ་བོ་ངོས་འཛིན་བྱས་ན། ག་འདྲས་ཅིག་རེད། དེ་དབང་དང་འབྲེལ་བ་ཡོད་མཁན་ཅིག་རེད་དང་དབང་དང་མ་འབྲེལ་བའི་དབང་ལས་སྐྱེས་པའི་ཡེ་ཤེས་མ་ཡིན་པ་གི་ཡེ་ཤེས་གཞན་དག་ཅིག་རེད། འོ་དེ་ཅིག་བཀའ་གནང་རོགས་གྱིས། འཁོར་ལོ་གསུམ་གྱི་ངོས་འཛིན་བྱེད་ཡོང་དུས་ཙ་ནས་ཕལ་ཆེར་ད་ད་ལྟ་ང་ཚོ་ཐལ་འགྱུར་ལུགས་གཞི་བཟུང་བྱས་ནས་འགྲོ་དགོས་རེད་བ། ང་ཚོ་རང་རྒྱུད་པ་མན་ཆད་སྐད་ཆ་བཤད་ཡོང་དུས་སྐབས་ལ་འཁོར་ལོ་ཐ་མ་དེ་དགོངས་འགྲེལ་ནས་བཤད་པའི་འཁོར་ལོ་ཐ་མ་དེ་ལ་བཞག་དགོས་རེད། ད་དེ་ཐལ་འགྱུར་བའི་ལུགས་ལ་འཁོར་ལོ་ཐ་མའི་གོ་མི་ཆོད་པ་བྱས། ད་ཐལ་འགྱུར་བའི་ལུགས་ལ་ད་འཁོར་ལོ་དང་པོ་དེ་བདེ་གཤེགས་སྙིང་པོ་བཅུ་པ་བྱས། འཁོར་ལོ་བར་པ་དེ་བཀའ་བར་པ་མཚན་ཉིད་མེད་པའི་ཆོས་སྐུ་རྒྱུ་འབྲས་དུས་སུ་བྱ་བྱེད་བྱས། འཁོར་ལོ་ཐ་མ་དེ་གཙོ་བོ་དེ་དེ་བཞིན་གཤེགས་པའི་སྙིང་པོའི་མདོ་དེ། ད་དེ་བཞིན་གཤེགས་པའི་སྙིང་པོའི་མདོ་ཟེར་ཡོང་དུས་མིང་ཁོ་རང་མདོ་ཁོ་རང་གི་མཚན་ལ་དེ་བཞིན་གཤེགས་པའི་སྙིང་པོའི་མདོ་ཟེར། ད་སྙིང་པོའི་མདོ་ཟེར་ཡོང་དུས་ཙ་ནི་གཙོ་བོ་དེ་རེད་ཤག་དེ་ནི་དེ་མ་ཡིན་པའི་སྙིང་པོའི་མདོ་ཅིག་བཞག་བྱས་ཡོད། ད་དེ་བཞིན་གཤེགས་པའི་སྙིང་པོའི་མདོ་ནང་ལ་གཙོ་བོ་ག་རེ་བསྟན་དགོས་པ་རེད་ཟེར་ན། དེ་བཞིན་གཤེགས་པའི་སྙིང་པོའི་མདོ་དེ་ང་ཚོ་རྗེ་བླ་མའི་བཤད་རྩ་བའི་མདོ་དེ་རེད་དོ། རྗེ་བླ་མའི་བཤད་རྩ་བའི་མདོ་དེ་ཡིན་དུས་ཙ་ནི་ད་དེ་བཞིན་གཤེགས་པའི་སྙིང་པོའི་མདོ་ནང་ལ་གཙོ་བོ་གསུང་ཡ་དེ་གཙོ་བོ་དེ། པས་ག་སོ་རེད། རང་བཞིན་ལ་དྲི་མས་བསླད་པ་མ་ཞུགས་པའི་གི་སེམས་ཀྱི་རང་བཞིན་འོད་གསལ་བ་དེ། ད་ཁ་གསལ་པོ་བྱས་ནས་སྐད་ཆ་བཤད་པ་ཡིན་ན་རང་བཞིན་གནས་རིགས་དེ། གཙོ་བོ་དེ་སེམས་ཀྱི་སྟེང་དུ་རང་བཞིན་གནས་རིགས་དེ་གཙོ་བོ་གསུང་གི་འདུག་བ། སེམས་ཀྱི་རང་བཞིན་གནས་རིགས་དེ། དེ་བྱས་འོང་དུས་མདོ་ལུགས་རྐྱང་པའི་སྐད་ཆ་བཤད་པ་ཡིན་ན། ཡུལ་གྱི་འོད་གསལ་ཟེར་ཡ་དེ་ད་ལྟ་ང་ཚོ་ཡུལ་གྱི་འོད་གསལ་སྟོང་པ་ཉིད་དང་། ཡུལ་གྱི་འོད་གསལ་སྟོང་པ་ཉིད་དང་ཨ་ནི་སེམས་ཁོ་རང་ལ་དྲི་མས་བསླད་པ་མ་ཞུགས་པའི་གི་སེམས་ཀྱི་རང་བཞིན་ཅིག་ཡོད་རེད་བ། སེམས་གསལ་རིག་རང་བཞིན་ཅིག་ཡོད་རེད་བ། དེ་རྩ་འདེད་བྱས་ནས་གསུང་གི་འདུག་དེ་རྩ་འདེད་བྱས་ནས་གསུང་གི་ཡོད་པ་མ་གཏོགས། ད་ལྟ་ང་ཚོ་མདོ་ལུགས་ཀྱི་སྐད་ཆ་བཤད་ཡོང་དུས་འཁོར་ལོ་ཐ་མ་དེ་བཞིན་གཤེགས་པའི་སྙིང་པོའི་མདོ་དེ་ཚོ་ནང་ལ་བྱས་ན། ད་ལྟ་སྔགས་དང་འབྲེལ་བའི་དཔེར་ན་སྣང་མཆེད་ཐོབ་གསུམ་དང་དེ་ནི་མ་ཨ་ནི་ཅིག་ཤིན་ཏུ་ཕྲ་བའི་གཉུག་མའི་སེམས་ཟེར་ཡ་ཅིག་འདུག་བ། དེ་འདྲའི་གི་རྣམ་གཞག་དེ་ཕལ་ཆེར་ཡོད་ས་མ་རེད་གསུངས། ད་དེ་འདྲའི་རྣམ་གཞག་དེ་ཡོད་ས་མ་རེད། དེ་ཡིན་པས་ན། དེ་ནས་ད་རྒྱུད་བླ་མ་དང་དེ་བཞིན་གཤེགས་པའི་སྙིང་པོའི་མདོ་གི་དངོས་བསྟན་གྱི་བསྟན་ཚོད་ཀྱི་སེམས་ཀྱི་རང་བཞིན་དེ་ད་དེ་འདྲའི་གི་སེམས་དེ་རང་བཞིན་གནས་རིགས་དེ་ཁས་ལེན་ཡ་ཅིག་རེད། ད་འབྲས་བུ་སངས་རྒྱས་ས་ལ་ཡར་གཏུགས་ཐུབ་མཁན་ཅིག་རེད་བས་མདོ་ལུགས་ལ། མདོ་ལུགས་ཅིག་ནི་གཏུགས་ཐུབ་ཀྱི་རེད། ག་འདྲས་གཏུགས་ཐུབ། རིགས་འདྲ་རྒྱུན་མ་ཆད་པ། དེ་གཏུགས་ཐུབ་ཀྱི་རེད། དེ་ནས་གཉུག་མའི་སེམས་ཅིག་ཡོད་རེད་བས་མདོ་ལུགས་ལ། མདོ་ལུགས་ཅིག་ནི་ཡོད་རེད་བ། ད་ང་ཚོ་མདོ་ལུགས་རེད། ད་གཉུག་མའི་སེམས། གཉུག་མའི་སེམས་ཟེར་ན་མདོ་རང་ལུགས་བྱས་པ་ཡིན་ན་དེ་ཡོད་དགོས་བྱེད་ཀྱི་རེད་བ། དཔེར་ན་ཆ་བཞག་ན། དཔེར་ན་ཡིད་ཀྱི་རྣམ་པར་ཤེས་པ་ལྟ་བུ་ཅིག་ཁོ་རང་གི་སེམས་དེ་ཐོག་མ་མེད་པ་ནས་རྒྱུན་མ་ཆད་པ་ཅིག་དེ་ནས་ཡང་སངས་རྒྱས་ཀྱི་ས་ལ་གཏུགས་རྒྱུ་ཡོད་ངེས་ཅིག་ཡོད་རེད་བ། ཡིན་ན་ཡང་ངས་ང་རང་གོ་ཚད་བྱས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་གསུང་ཡ་དེ་མདོ་ལུགས་བཅོས་མའི་སྐད་ཆ་བཤད་དགོས་ས་མ་རེད་ཟེར། ད་ནང་ངས་སྐད་ཆ་བཤད་བསྡད་ཡ་དེ་མདོ་ཕྱོགས་ཁོ་རང་ནས་ཡང་འཁོར་ལོ་གསུམ་གྱི་སྐད་ཆ་བཤད་ནས་ཐ་མའི་ནང་ལ་ཨ་ནི་སེམས་གསལ་རིག་དང་སེམས་ཀྱི་སྟེང་དུ་ཨ་ནི་འོད་གསལ་བའི་གི་ད་ཡུལ་གྱི་འོད་གསལ་ཅིག་བཤད་གི་འདུག་ཟེར་ནས་གསུངས་བསྡད་རེད་བ། འདི་བཤད་བསྡད་རེད་བ། ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་གསུང་ཡ་དེ་དེ་རེད་མི་འདུག་ང་ཚོ་མདོ་ལུགས་བཅོས་མའི་སྐད་ཆ་རེད་མི་འདུག་སྤྱིར་ན་སྤྱི་ཁོག་སྐད་ཆ་བཤད་འོང་དུས་སྐབས་ལ་སྔགས་ཀྱི་རྒྱུད་སྡེ་གི་གཞུང་མང་ཆེ་བ་དེ། འཁྲིད་ས་འདྲ་པོ་དེ་ད་འཁོར་ལོ་ཐ་མ་ནས་འཁོར་ལོ་ཐ་མའི་སྣེ་མོ་ནས་མར་འགོ་ཚུགས་ཏེ་མར་འཁྲིད་རྒྱུ་བྱས་ཙང་དེ་ཀ་མེད། དེ་བཀའ་སློབ་དེ་ས་རེད་གསུང་གི་འདུག་ལགས་རེད། ད་དེ་ན་ནི་གཙོ་བོ་གསུངས་བསྡད་ཡ་དེ་དཔེར་ན་ཆ་བཞག་ན་ང་ཚོ་དེ་གི་བཤད་རྩ་བའི་མདོ་དེ་རྗེ་བླ་མའི་གི་བཤད་རྩ་བའི་མདོ་ཆགས་འདུག་ད་རྗེ་བླ་མ་ནང་ཕལ་ཆེར་ཚང་མས་གཟིགས་ཡོད་རེད་བ། ཁོ་རང་གཙོ་བོ་དེ་ཨ་ནི་སེམས་ཀྱི་གནས་ལུགས་དང་། དྲི་མས་བསླད་པ་མ་ཞུགས་པའི་སེམས་ཀྱི་རང་བཞིན་དེ་ལ་དཔེ་དགོས་འདུག་དེ་དགོས་ཀྱི་ཐོག་ནས་རེད་བ། དེ་སྒྲིབ་པ་དག་རྒྱུ་ཡོད་པའི་སྐོར་རྐྱང་རྐྱང་གསུང་གི་ཡོད་རེད། ད་བརྗོད་བྱ་དེ་དང་འདྲ་པོ་འདྲ་པོ་རེད་ཤག་མ་རེད་སོང་དྲི་བ་ཅིག་བྱ་ཆོག་ཅིག་ད་ལྟ་རྒན་གྱིས་གསུངས་དུས་སྐབས་དེ་ལ་ད་སངས་རྒྱས་སའི་དབང་ཕྱུག་ལ་སོགས་པ་དེ་དག་ཅིག་རིགས་འདྲ་གི་རྒྱུན་འཕོ་བ་ནས་ར་ཡོང་བ་མ་ཡིན་པ། ད་གཉུག་མའི་ ད་ལུང་གསུམ་དེའི་དུས་རང་དང་ཆ་ར་འགྲོ་ཧ་ཅར་དེ་འདྲ་ཟིག་ཟིག་གནད་འགག་ཏག་ཏག་དེ་འདྲ་ཟིག་ ཆེ། དེ་འདྲ་ཟིག་སོང་སོང་། དེ་ད་རྒན་གཅིག་པོ་མ་རེད། ཁར་སང་ཁེ་ཉིན་ཡིན་ན་གང་ཡིན་ན་ཡང་ཅིག་སློབ་ལམ་སློབ་པའི་སྐབས་ཀྱི་ད་ཉིན་གསུམ་དང་དེའི་ཤོམ་པའི་ལུང་མ་གཏོགས་གཞན་སངས་རྒྱས་ས་ཕལ་ཆེར་དུ་འགྲོ་བ་མེད་ཡ་འགྲོ། དེ་འདྲ་ཟིག་ཁར་སང་ཁེ་ཉིན་གང་ཡིན་ན་ཚང་མ་གི་དེ་འདྲ་ཟིག་ཡོང་གི་འདུག་བ། ད་དུང་གཉུག་མའི་གང་ཟག་འགྲོ་བ་ཡོད་རེད་ད། གང་ཟག་རེད། ད་དེ་མ་དེ་ལས་གཞན་མ་གཏོགས་མེད་ཡ་འདྲ་དེ་འདྲ་ཟིག་ཕལ་ཆེར་གསུང་གི་འདུག་བ། ད་ཡིན་ན་དེ་ག་རེ་དེ་ང་ལ་ང་ཚོ་བློ་ཡི་རྒྱུད་ཀྱི་ཀུན་རྫོབ་སེམས་བསྐྱེད་ལྟ་བུ་ར། དེ་གི་ད་སྟོང་ཉིད་རྟོགས་པའི་ཡེ་ཤེས་གཞན་ལ་ལ་སོགས་པ་ཚ་ཐོག་རྒྱུན་ཆད་འགྲོ་བ་ཕལ་ཆེར་དེ་འདྲ་ཟིག་བསམ་བློ་གཏང་དགོས། འོ་དེ་ཡིན་དེ་ཡིན་དེ་ཡིན། འོ་ད་དེ་ཆགས་སོང་བ་ཡིན་ན། རྗེ་བཙུན་ཆེན་པོ་གི་ད་གི་ང་ཚོ་ན་བུ་དེ་ནང་ན། སེམས་རགས་པའི་ངོ་བོ་གཅིག་པའི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་སྟོང་ཉིད་རྟོགས་པའི་ཡེ་ཤེས། ད་ལྟ་ད་ནི་དེ་གའི་ཡོངས་སུ་རྫོགས་པ་དེ་ཨ་ནི་མི་སློབ་པའི་ཟུང་འཇུག་ཐོབ་འོ་དེ་ག་ལ་རྦད་དེ་རྒྱུན་རྩ་ཆད་ཆགས་འགྲོ། ལགས་སོ་ལགས་སོ། དེ་འདི་ང་ལ་རྗེ་བདག་ཉིད་ཆེན་པོ་གི་ད་རྒན་ད་ཚོ་ད་གཟིགས་མེད་ཡ་ད་མ་རེད། རེད་ན་ཡང་རྗེ་བདག་ཉིད་ཆེན་པོ་གི་ན་བུ་གི་ནང་ལ། དྲི་མ་མེད་པའི་འོད་ཀྱིས་གང་ནས་ཀྱི་རྒྱས་ཤིང་། རྣམ་པར་རྒྱས་པ་དེ་ཡོད་རྒྱས་ཤིང་། དེའི་ནང་ལོགས་ལ་ག་རེ་གསུངས་རེད་དེ་ང་ལ། དེ་ལྟར་དྲུག་ཚན་དྲུག་གོ་ལམ་གྱིས་སྦྱངས་ཏེ་སྒྲིབ་བྲལ་དུ་བྱེད་པ་ན། དྲུག་ཚན་དྲུག་གོ་ལམ་གྱིས་སྦྱངས་ཏེ་སྒྲིབ་བྲལ་དུ་བྱེད་པ་ན། བཤང་གཅི་འཛག་པ་ལྟ་བུ་འགའ་ཞིག་རིགས་འགྲེའི་རྒྱུན་ལྡོག་ནས་སྒྲིབ་བྲལ་དུ་བྱེད་དགོས་པ་ཡིན་གྱི། ད་རྒན་གྱི་དཔེ་ཆ་ག་རེ་རེད། རྗེ་བདག་ཉིད་ཆེན་པོ་གི་འདི་དྲི་མ་མེད་ཀྱི་འོད་ཀྱིས་གང་བའི་རྒྱས་ཤིང་ཟེར། ག་རེ་ཟེར། དྲི་མ་མེད་པའི་འོད། དྲི་མེད་འོད་ཀྱིས་གང་རྒྱས་ཤིང་ཟེར་འདུག་བ་རྗེ་རིན་པོ་ཆེ། ཨོ། གང་རྒྱས་ཤིང་ན་འོ་དེ་ཟེར་གོ། དེ་ལྟར་དྲུག་ཚན་དྲུག་གོ་ལམ་གྱིས་སྒྲིབ་བྲལ་དུ་སྦྱང་བ་ན་ཟེར། ཞེས་པ་ན། བཤང་གཅི་འཛག་པ་ལྟ་བུ། གང་ཟེར་དགོས་རེད། རིགས་འགྲེའི་རྒྱུན་ད་ལྡོག་ནས་ལམ་གྱི་དེ་གི་ལྡོག་ནས་སྦྱང་དགོས་པ་ཡིན་གྱི། དེའི་རིགས་འགྲེའི་རྒྱུན་སངས་རྒྱས་ས་མི་སྲིད་ལ། ད་དེ་ད་ལྟ་རེད་དོ། དེ་ མི་སྲིད་ལ། དེ་ངས་རྒྱ་དེ་ཆགས་སོང་། དམིགས་བསལ་དེ་དམིགས་བསལ་འདྲ། དམིགས་བསལ་དེ་རེད་མ་གཏོགས་པ་གཞན་རྣམས་ནི། གོ་སོང་བ། གཞན་རྣམས་ནི་དྲི་མའི་ཆ་ལམ་གྱིས་སྦྱངས་ཏེ་རིགས་འགྲེའི་རྒྱུན་སངས་རྒྱས་ཀྱི་སར་ཡང་རྣམ་པར་དག་པའི་རང་བཞིན་དུ་སྐྱེ་བ་ཡིན་ནོ། གོ་སོང་བ། གཞན་རྣམས་ནི་བཤང་གཅི་འཛག་པ་ཆེན་པོ་དེ་དམིགས་བསལ་དྲུག་ཚན་དྲུག་ཡོད་ར། ང་ཚོ་ས་ཆུ་མེ་རླུང་ནམ་མཁའ་ཡེ་ཤེས་ཁམས་ཀྱི་དྲུག་ཚན་ལ་རེ་རེ་རེ་བཞག་ནས་དེ་ནང་གི་ཐ་མ་བཤང་གཅི་ལྟ་བུ་ཟེར་ར། དེ་ལྟ་བུ་དམིགས་བསལ་ཆེན་པོ་དེ་སངས་རྒྱས་ས་ན་ཡོད་པ་མ་རེད། དམིགས་བསལ་དེ་འདྲ་མ་གཏོགས་པ་གཞན་རྣམས་ནི། དྲི་མའི་ལམ་གྱི་དྲི་མའི་ཆ་སྦྱངས་ཏེ། སངས་རྒྱས་རིགས་འགྲེའི་རྒྱུན་སངས་རྒྱས་ཀྱི་སར་ཡང་རྣམ་པར་དག་པའི་རང་བཞིན་དུ་སྐྱེ་བ་ཡིན་ནོ། དེ་གསུངས་ཡོད། དེ་གསུངས་ཡོད། ད་རྒན་རྣམ་པ་ཚོ་དེ་ཅིག་གཟིགས་ནས་ད་རྗེས་མ་གྲོ་ལང་གི་ཁ་ཐུག་གི་ཁ་ཐུག་ལ་དེ་སངས་རྒྱས་ས་ལ་ཅི་ཡང་འགྲོ་གི་མ་རེད་ཟེར་ཡ་དེ་མ་གསུངས་ཡོད་རེད་བ། བྱས་ཙང་ད། བྱས་ཙང་། བྱས་ཙང་གསང་བ་འདུས་པའི་གི་དེ་ནས་འགྲེལ་བཤད་ཀྱི་གཞུང་མང་པོའི་ནང་ལ་དེ་ཐོན་གི་འདུག་བ། བྱས་ཙང་ངས་དེ་དྲན་གོ་བར་ད། སློབ་པ་མཐར་ཕྱིན་དོན་བརྒྱུད་པའི་སྲས་ཀྱིས་མི་སློབ་པའི་ཟུང་འཇུག་མངོན་དུ་བྱེད་ཡོང་དགོས་རེད་བ། མི་སློབ་པའི་ཟུང་འཇུག་མངོན་དུ་བྱེད་ཡོང་དུས་ཙ་ནས་དཔེར་ན་སློབ་པ་མཐར་ཕྱིན་དོན་བརྒྱུད་པའི་སྲས་མ་ཐོབ་ཀྱི་བར་དུ། རགས་པ་གློ་བུར་བའི་སེམས་ཀྱི་ངོ་བོ་གཅིག་པའི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་སུ་ཡོད་རེད་གསུངས་འདུག་ད་སློབ་པ་མཐར་ཕྱིན་དོན་བརྒྱུད་པའི་སྲས་ཀྱིས་མི་སློབ་པའི་ཟུང་འཇུག་མངོན་དུ་བྱེད་ཡོང་དུས་ཙ་ནས། དོན་བརྒྱུད་པའི་སྲས་ཀྱི་ཞེན་པ་བྱེད་པའི་རླུང་ཅིག་ཡོད་རེད་བ། དོན་བརྒྱུད་པའི་སྲས་ཀྱི་ཞེན་པ་བྱེད་པའི་རླུང་དེ་དབང་ཤེས་ངོ་བོར་ལྡང་ཡ་དེ་དེ་ལྡང་འགྲོ་གི་རེད། དབང་པོ་ལྔ་ཡི་ངོ་བོར་ལྡང་ཡ་དེ་དེ་ལྡང་འགྲོ་གི་རེད། དེ་ནི་ཁོ་གཟུགས་ཅན་ག་རེ་ག་རེ་བེད་སྤྱད་ག་རེ་ཡོད་ན་ཡང་ལྡང་དགོས་ཡ་ཚང་མ་དེ་ལྡང་འགྲོ་གི་རེད་མ་གཏོགས་རགས་པ་གློ་བུར་གྱི་རྒྱུན་དེ་ཡང་འགྲོ་དགོས་ཡ་གི་རྒྱུ་མཚན་ཁོ་རང་མི་འདུག་ད་གཞུང་ལུགས་ནང་དེ་ཡོད་མ་རེད་གསུངས་རེད་ད། གཞི་ལམ་གྱི་སེམས་ཅན་ནས་བཟུང་སྟེ་སངས་རྒྱས་ཀྱི་ས་ཡི་བར་དུ་ཡང་རྦད་དེ་ཁོ་རང་རྒྱུན་གཏུག་རྒྱུ་ཡོད་ངེས་དེ། དེ་ཉིད་མ་གཏོགས་མེད་ཟེར་ཡ་རེད། ད་དེ་སྒང་ལ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གནད་སྨིན་གནང་ཡ་དེ། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གནད་སྨིན་གནང་ཡ་དེ་ག་རེ་གནང་ཡོད་རེད་ཟེར་ན། གཉུག་མའི་རླུང་སེམས་ལ་བཏགས་པའི་གི་ད་གཉུག་མའི་གི་གང་ཟག་དེ་འགྲོ་གི་རེད། དེ་ཉིད་མ་གཏོགས་མེད་དེ་རྒན་གྱི་ཚིག་དེ་ཡོད་ན་དངོས་གནས་དྲང་གནས་རེད་ད། ཁོ་དང་གཉུག་མའི་སངས་རྒྱས་ས་ལ་ཕར་འགྲོ་ཡ་ལ་སེམས་ཅན་གྱི་རྒྱུད་ཀྱི་གཉུག་མའི་སེམས་དང་དེ་ཞེན་པའི་རླུང་དང་ད་དེ་ལ་བཏགས་པའི་གང་ཟག་དེ་འགྲོ་དགོས་ར། དེ་མ་གཏོགས་མེད་ཡ་གི་ཚིག་ཅིག་ཡོད་ན་དངོས་གནས་དྲང་གནས་རེད་མ་གཏོགས་ད་རང་གི་དེ་གི་ལོ་གི་ལོ། གཏུག་རྒྱུ་ཡོད་ངེས་དེ་དེ་ཉིད་མ་གཏོགས་མེད་གསུངས་ཡོད་ར། དེ་གསུངས་འདུག་བ། རིམ་བཞིན་ཐག་ཐུག་ཅི་རེད་དེ་ཡ་མ་གཏོགས་དེ་ལས་གཞན་ཁ་ཚང་གི་མ་རིག་པ་ཟད་པ་ན་བློ་གསལ་ཆོས་གསལ་བྱས་ནས་ཁ་ཚང་གི་གསལ་འགྲོ་གི་རེད། དེ་ག་ཡོང་གི་མ་ར། བློ་གསལ་ཆོས་གསལ་དུ་འགྲོ་བ་གཞན་གི་བྱ་ཆོས་ལ་དེ་ཉེན་ཁ་ཆེན་པོ་ཆགས་བསྡད་ར་ལ། དེ་འདྲའི་ཚིག་ཅིག་ཡོད་ན་ག་ཡོད་རེད། དེ་མ་གཏོགས་འགྲོ་བ་མེད་ཡ་གི་རྗེ་ཡབ་སྲས་ཀྱི་གསུང་ཅིག་ཡོད་ན་མེད། ང་རང་། རེད་བ། གཞི་དུས་ནས་འགོ་བཙུགས་ཏེ་ཡི་གེ་ག་སོ་སངས་རྒྱས་ཀྱི་ས་ལ་བར་དུ་ཡར་སྦྱོང་བའི་སྟོབས་ཀྱིས་ཡར་ཐུག་རྒྱུ་ཡོད་ངེས་དེ་དེ་ཉིད་ཡིན་ཟེར་བ། ངོས་འཛིན་ག་དུས་བྱས་པ་ཡིན་ན་དེ་ཉིད་ཡིན་ཟེར་ངོས་འཛིན་བྱས་པ་རེད་བ། ད་དེ་འགྲིག་གོ། ད་དེ་འགྲིག་གོ་ཁྱེད་རང་། ཉེས་གསུམ་གྱི་ཞེན་པའི་རླུང་མ་རེད། དེ་ལ་བཏགས་པའི་གང་ཟག་མ་རེད། དེའི་སྟེང་གི་སེམས་མ་རེད། གང་ཅི་སར་འགྲོ་གི་ཡོད་རེད་བ། ཨོ་ད་རྒན་ལགས་ཁྱེད་གཉིས། ཕྱི་རོལ་དུ་ཐོན་ཐོན་བར་དུ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་འཆི་བ་འོད་གསལ་ཞུན་པའི་རླུང་གཡོས་ནས་ཨ་ནི་རྣམ་ཤེས་ཕུང་པོའི་ཕྱི་རོལ་དུ་མ་ཐོན་པའི་བར་དུ་དེ་ལ་རླུང་གཡོས་ཚར་བཞག་དེ་ཡིན་ཙང་རླུང་གཡོས་པ་དང་ཉེར་ཐོབ་གྲུབ་པ་དུས་མཉམ། ཉེར་ཐོབ་གྲུབ་པ་དང་བར་དོ་གྲུབ་པ་དུས་མཉམ་ཟེར་ཏེ། ཨ་ནི་ད་ག་འདྲ་ཅིག་བཞག་དགོས་རེད། ལགས་སོ། དེ་བཀའ་འདྲི་གནང་རོགས་དང་། ལགས་སོ་ལགས་སོ། ད་ལྟ་སྤྱིར་བཏང་ངས་ད་སྒྱུ་ལུས་སྡོམ་ཚིག་སྐོར་བྱས་ར། ད་ང་རང་གི་གསུང་ཚུལ་གང་ཡོད་པ་དེ་འདི་ནས་ཞུས་ཡོད་རེད་བ། སྤྱིར་བཏང་སྒྱུ་ལུས་ཕྱིར་ལྡང་བྱ་ངེས་དེ་ཨ་ནི་ ད་ངས་ད་ལྟ་ཁུངས་རག་པ་དེ་རེད། ད་རྗེ་བཙུན་ཤེས་རབ་སེང་གེ། དགེ་བཤེས་དགེ་འདུན་རྒྱ་མཚོ། ད་ག་ནང་བཞིན་རྡོ་རྗེ་འཛིན་པ་དཀོན་མཆོག་རྒྱལ་མཚན། རྗེ་ངག་དབང་དགེ་འཛིན། པཎ་ཆེན་བསོད་ནམས་གྲགས་པ། དོ་པ་ངག་གྲགས་ལ་སོགས་པ། རྗེ་ལུགས་ཤིན་ཏུ་སྦྱང་མཁན་དེ་རེད་དོ། དེ་ནང་བཞིན་ད་དཔེར་ན་སྲད་རྒྱུད་པའི་ད་མཁས་པ་གོང་མ་ཕལ་མོ་ཆེ། དབེན་ས་སྙན་བརྒྱུད་ཀྱི་མཁས་པ་ད་ནང་ང་ཚོ་མཁས་གྲུབ་ནོར་བཟང་རྒྱ་མཚོ་དང་རྒྱལ་བ་དབེན་ས་པ་ལ་སོགས་པ་དེ་ཚོ་སྒྱུ་ལུས་ནང་དོན་སྦྱང་མཁན་དེ་རེད་དོ། དེ་ཟེར་ཡོང་དུས་ཙ་ནས་ད་ད་ལྟ་འདི་ཁ་ཐུག་དེ་ལ་རྒན་ལ་ད་ལྟ་ཞུ་ཡ་གཅིག་རེད་བ། དེའི་ཁོ་གཙང་མ་གཙང་རྐྱང་བྱས། ཨ་ནི། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ཨ་ནི། དེའི་བར་མཚམས་ལ་ད་བར་འདུམ་འདྲ་པོ་བྱས་ནས་ཨ་ནི། ཅིག་རྣལ་འབྱོར་པའི་གང་ཟག་རིགས་གཅིག་གིས་མཐོང་སྣང་སྡུག་བདེན་ནས་ཕྱི་ལྡང་ཡོད་རེད། ཨ་ནི་ཡང་རིགས་གཅིག་གིས་མཐོང་སྣང་སྡུག་བདེན་ནས་ནང་ལྡང་ཡོད་རེད་ཟེར་ཏེ་ཕྱོགས་གཉིས་ཀྱི་བར་འདུམ་འདྲ་པོ་ཞིག་མཛད་པ་རེད་བ། ད་བར་འདུམ་མཛད་པ་དེ་གི་ཁུངས་ལ་བཀོད་བཞག་འཇུག་གི་ད་ལྟ་རྗེ་ཙོང་ཁ་པ་ཆེན་པོའི་རིམ་ལྔ་གསལ་སྒྲོན་གྱི་ལུང་ཞིག་ཡོད་རེད་བ། དེ་ངས་ཡོན་བྱས་པ་ཡིན་རེད་བ། དེ། སྒྱུ་ལུས་མཐོང་སྣང་ལྡང་བ་དེའི་ཚེ། ཕྱི་ལྡང་དང་ནང་ལྡང་ཡོད་པའི་སྐད་ཆ་ཙམ་རེད་མི་འདུག་དེའི་ལྡང་ཡག་དེ་ག་རེ་རེད་ཤག་ཟེར་ན། སྒྱུ་ལུས་ལྡང་ཚར་བའི་རྗེས་ལ། ཨ་ནི་ཁོ་རང་རྗེ་ཙོང་ཁ་པ་ཆེན་པོ་རིམ་ལྔ་གསལ་སྒྲོན་ཁོ་རང་ནང་གསུང་ཚིག་གསལ་པོ་འདུག་ཨ། སྒྱུ་ལུས་ལྡང་ཚར་བའི་རྗེས་ལ་ཨ་ནི། ལུས་རྙིང་པ་ནང་ལ་ཕར་ཞུགས་ནས་བྱ་བ་བྱེད་ཡ་གཅིག་དང་། ལུས་རྙིང་པ་ལ་མ་ཞུགས་པ་བྱས་ནས་ཨ་ནི། གང་ཟག་གཞན་གྱི་སྣང་ངོ་ལ་ཕ་གི་མཐོང་རྒྱུ་ཡོད་མཁན་གྱི་སྤྲུལ་པའི་སྐུ་ཅིག་སྟོན་ནས། རེད་བ། དེ་འདྲ་བྱས་ནས་བྱ་བ་ཞུ་ཡ་གཅིག་གཉིས་ཡོད་པ་ཡིན་ཙང་། ཕྱི་ལྡང་ཕྱི་ལྡང་ཟེར་དུས་སྐབས་ལ། ཕུང་པོ་རྙིང་པ་ནང་ཚུར་མ་ཞུགས་པ་བྱས་ནས་ཕྱི་རོལ་གྱི་སྤྲུལ་པའི་ལུས་གཞན་གཅིག་བླངས་ནས། ཨ་ནི་བྱ་བ་བྱེད་ཡ་དེ་ལ་ཕྱི་ལྡང་གི་སྐད་ཆ་དང་། ཨ་ནི་ནང་ལྡང་ཟེར་ཡ་སྐད་ཆ་དེ། ད་ལྟ་ཅིག་ཕུང་པོ་རྙིང་པ་ནང་ཚུར་ཞུགས་པའི་སྐད་ཆ་དེ་རེད་མ་གཏོགས། ཨ་ནི་སྒྱུ་ལུས་མཐོང་སྣང་ལྡང་བའི་སྐད་ཆ་དེ་རེད་མི་འདུག་ཟེར་ནས་དེ། རིམ་ལྔ་གསལ་སྒྲོན་ལ་ལྟ་ན་དེ་ཡིན་པའི་བཟོ་འདྲ་ཞིག་འདུག་རེད་བ། དེ་ནང་བཞིན་བྱས་ནས། ད་ལྟ་བློ་གསལ་གླིང་གི་དགེ་བཤེས་བློ་བཟང་ཆོས་དབྱིངས། རྒན་རྟོགས་པའི་རིན་པོ་ཆེ་གི་ཡོངས་འཛིན་དགེ་བཤེས་བློ་བཟང་ཆོས་དབྱིངས་ཀྱི་དཔྱོད་དགའ་ནང་ལ། ད་ལྟ་ང་ཚོ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་གསུང་ཚིག་འདི། སྒྱུ་ལུས་མཐོང་སྣང་ལྡང་བའི་ཁུངས་ལ་རྗེ་ཙོང་ཁ་པ་ཆེན་པོའི་གསུང་དེ་དྲངས་འདུག་དེ་ཡིན་ན་ཡང་། དེ་རྗེ་ཙོང་ཁ་པ་ཆེན་པོའི་གསུང་དེ་སྒྱུ་ལུས་མཐོང་སྣང་ལྡང་བའི་གསུང་ལ་འགྲོ་ཁག་པོ་ཞིག་འདུག་ཟེར་ནས་དེ་གསུངས་འདུག་ད་ཕལ་ཆེར། དེ། རིམ་ལྔ་གསལ་སྒྲོན་ཁུངས་ལྟ་བ་ཡིན་ན་ཡང་དེ་དཀའ་ལས་ཁག་པོ་ཡོད་པའི་གསུང་འདྲ་བ་ཞིག་དེ་དང་པོ་ཞུ་ཡ་གཅིག་བྱས། དེ་ནས་ད་ལྟ་རྒན་གྱི་དྲི་བ་དེ། དེ་ངས་ང་རང་འདི་འདྲ་གསུང་གི་འདུག་ར་བ། སྒྱུ་ལུས་དེ་ཕྱི་ལྡང་ཡིན་ས་རེད་གསུང་གི་འདུག་རྒྱུ་མཚན་ག་རེ་ཟེར་ན། བར་དོ་ལྡང་ཐུབ་དང་སྒྱུ་ལུས་ལྡང་ཚུལ་གཅིག་པ་གཅིག་རྐྱང་ཡིན་ཟེར་བ་རྒན། བར་དོ་ལྡང་ཐུབ་དང་སྒྱུ་ལུས་ལྡང་ཚུལ་གཅིག་པ་གཅིག་རྐྱང་རེད། རེད་དེ་ཡིན་ན་ཡང་། ཤིན་ཏུ་ཕྲ་བའི་གཉུག་མའི་སེམས་དེ། ཕ་གི་མི་ཤིགས་པའི་ཐིག་ལེ་དེའི་ནང་ནས་ཕྱི་རོལ་ལ་འཕྲོ་བ་ཙམ་གྱིས། ལུས་ཐོག་གི་ཉིང་ཐོག་ཐོབ་ཀྱི་འདུག་ཟེར་ན་ཐོབ་ཀྱི་མ་རེད། ད་པཎ་ཆེན་གྱིས་དེ་ལ་རིགས་པ་གཉིས་བཏང་རེད་བ། ལུས་ཐོག་འོད་གསལ་ལ་ག་རེ་ཡོད་རེད་པས་ཟེར་ན། གཞི་དུས་ཀྱི་འོད་གསལ་ཡིན་ན་བར་དོ་གི་འོད་གསལ་ཡིན་ན་འདྲ། ལམ་དུས་ཀྱི་འོད་གསལ་ཡིན་ན་འདྲ། འོད་གསལ་དེ་ལ་ལུས་འཇུག་གི་འོད་གསལ་གཅིག་དང་ལུས་ཐོག་འོད་གསལ་གཅིག་གཉིས་ཡོད་རེད། ད་ལུས་འཇུག་འོད་གསལ་དེ་ག་རེ་བཞག་དགོས་རེད། ལུས་འཇུག་འོད་གསལ་དེ་ག་རེ་བཞག་དགོས་རེད་ཟེར་ན། མི་ཤིགས་པའི་ཐིག་ལེ་ནང་ལ་ཡོད་པའི་གནས་སྐབས་དེ་ལ་ལུས་འཇུག་འོད་གསལ། མི་ཤིགས་པའི་ཐིག་ལེ་ནང་ཕྱི་རོལ་ལ་ལྡང་ནས། ལུས་ཀྱི་ཕྱི་རོལ་ལ་མ་འཕོས་པའི་གནས་སྐབས་དེ་ལ་ལུས་ཐོག་འོད་གསལ་རེད། དེ་ཡིན་དུས་ཙང་ནས་འོད་གསལ་བྲི་ཡ་དེ་ག་དུས་འཕྲོ་དགོས་འདུག་ཟེར་ནས། འདི་ག་ས་ཉིང་ཐོག་བྲི་ཡ་དེ་ག་དུས་འཕྲོ་གི་རེད་ཟེར་ན། བྱས་ཙང་གཉུག་མའི་གི་སེམས་དེ་ལུས་ཀྱི་ཕྱི་རོལ་ལ་འཕོས་པ་དང་དུས་མཉམ་དུ་ལུས་ཐོག་གི་ཉིང་ཐོག་གྲུབ་པ་མ་གཏོགས། ལུས་ཐོག་གི་ཉིང་ཐོག་གྲུབ་པ་མ་གཏོགས་གཅིག་གིས་ཨ་ནི་མི་ཤིགས་པའི་ཐིག་ལེའི་ནང་ལ་ཕྱི་རོལ་ལ་འཕྲོ་དགོས་དུས་སྐབས་ལ་ཨ་ནི་ལུས་ཐོག་གི་ཉིང་ཐོག་གྲུབ་ཀྱི་མི་འདུག་ཟེར་བ། ད་དེ་ལ་རེད་བ་རྒན་ཨ་ཅེ་གསུངས་རེད་བ། དེ་འདྲ་ཡིན་ན་དཔེར་ན་རྗེ་ཙོང་ཁ་པ་ཆེན་པོའི་རིམ་ལྔ་གསལ་སྒྲོན་ནང་ལ་གསུངས་པ་རེད། ཨ་ནི་གཟུགས་མེད་ལ་སྐྱེ་བ་ལེན་པའི་གང་ཟག་དེ་རྣམ་ཤེས་སྤྱི་བོ་ནས་འཕོ་དགོས་རེད། གཟུགས་དང་མི་ལ་སྐྱེ་བ་ལེན་པའི་གང་ཟག་ཡིན་རྣམ་ཤེས་མིག་གི་ནང་ནས་འཕོ་དགོས་རེད། དེ་གསུངས་པ་དེ་རིམ་ལྔ་གསལ་སྒྲོན་ནང་ད་ག་རང་སམ་བྷོ་ཊ་གི་གསུང་དང་ཨ་ནི་སློབ་དཔོན་ཐོགས་མེད་ཀྱི་གསུང་གཉིས་འགལ་བ་ཡོད་མ་རེད། སློབ་དཔོན་ཐོགས་མེད་ཀྱི་རྣམ་ཤེས་གཉིས་ཀ་ནས་འཕོ་དགོས་ཟེར་དེ་དང་པོ་འགལ་ཆོས་རྒྱག་ས་དེ་ནས་རེད། ཨ་ནི་སྒོ་སོ་སོ་ནས་འཕོ་དགོས་རེད་གསུངས་རེད་བ། དེ་ཡིན་དུས་སྐབས་ལ་གཟུགས་མེད་ལ་སྐྱེ་བ་ལེན་པའི་གང་ཟག་ཅིག་ན་རྣམ་ཤེས་མི་ཤིགས་པའི་ཐིག་ལེ་གི་ཕྱི་རོལ་ལ་འཕྲོ་ཚར་དུས། རྣམ་ཤེས་ལུས་ཀྱི་ནང་ནས་ཕྱི་ལོགས་ལ་རྩ་ནས་མ་འཕྲོ་བའི་གནས་སྐབས་ལ་གཟུགས་མེད་ཀྱི་སྐྱེ་སྲིད་གྲུབ་ཡོང་གི་འདུག་ཟེར་ད། ཤི་མ་ཤི་ཟེར་དེ་ག་པར་བལྟ་དགོས་རེད་ཟེར་ན་རྣམ་ཤེས་ལུས་ཀྱི་ཕྱི་རོལ་ལ་འཕོ་མི་འཕོ་བལྟ་དགོས་རེད་བ། ད་ངས་ལན་གསལ་པོ་རྒྱག་ས་ཡིན། མ་རེད་ད་རྒན། བར་མཚམས་ལ་ཡོད་མ་རེད། གང་ལས་ལྡང་ས་གང་བར་མཚམས་ལ་ལ། མ་རེད། ཡིག་ཆུང་28ནང་ལ་སྒྱུ་ལུས་ལྡང་ཚུལ་གནས་ལྔ་བཞག་རེད་བ། གནས་ལྔ་བཞག་དུས་གང་ལས་ལྡང་ན་མི་ཤིགས་པའི་ཐིག་ལེ་ལས། གང་ལྡང་རྒྱུ་དེ་རླུང་སེམས་ཕྲ་མོ་ཉིད་དེ་ལ། ཨ་ལེ་སེ་ཨ་ལེ་སེ། གང་ལས་ལྡང་ས་དེ་མི་ཤིགས་པའི་ཐིག་ལེ་ཕྲ་མོ་ལས་ལྡང་ཚར་ན་ལྡང་ཚར་རེད་བ། མེད། བར་མཚམས་ལ་ཟེར་གོ་ར། མ་རེད། ངས་ལ་ཐུག་མེད་དེ་ཟེར་ཡ། བར་མཚམས་ལ་ཟེར་དེ་ག་རེ་བར་མཚམས་ལ། བར་མཚམས་ལ་ཅི་ཡང་མེད་ངས་དེ་ན། མི་ཤིགས་པའི་ཐིག་ལེ་ལས་ལྡང་ནས་པགས་པའི་ཕྱི་རོལ་མ་བྲལ་བའི་སྐབས་ཟེར་གོ་རེད། བར་མཚམས་ལ་དེ་རེད། མི་ཤིགས་པའི་ཐིག་ལེ་ནས་ལྡང་པགས་པའི་ཕྱི་ལོགས་ལ་མ་སླེབས་པའི་སྐབས་དེ་ཟེར་གོ་རེད། མི་ཤིགས་པའི་ཐིག་ལེ་ལས་ལྡང་ནས་པགས་པའི་ཕྱི་ལོགས་མ་སླེབས་པའི་བར་མཚམས་ལ་དེ་ག་རེ་རེད་ཟེར་ན་ལུས་ཐོག་གི་འོད་གསལ་རེད་དེ། ཉིང་ཐོག་ས་ནས་འཕྲོ་ཡོང་བ་ལུས་ཐོག་འོད་གསལ་རེད་དེ། བྱས་ཙང་ཟེར་བ་ད་མཁས་གྲུབ་རིན་པོ་ཆེ། གཞི་ལ་ཡང་ད་ག་རང་ལམ་ལ་ཁྱད་པར་ཁྱད་པར་རེད། རྒན་ཟླ་བ་ཚེ་རིང་། གཞི་ལུས་ཀ་ལ་ཁྱད་པར་རེད་ཟེར། མཁས་གྲུབ་རིན་པོ་ཆེ་ཡིག་ཆུང་28ནང་ལས། ཤེས་ཡོད་མ་རེད། ལྡང་བའི་གནས་ལྔ་བཞག་དུས། གང་ལས་ལྡང་བ། རྣམ་ཤེས་ལུས་ལ་གནས་དེ་ལ་གང་ཤེས་ཀྱི་རེད། ཤེས་པ་དེ་ག་ལ་རྣམ་ཤེས་ལུས་སེམས་ཁ་བྲལ་དགོས་རོ། ལགས་སོ། རྒན་ད་ངའི་དྲི་བ་དེ་ཡིན། ང་ཚོ་ཤེས་ཐུབ་ཀྱི་མ་རེད། རྒན། ལྡང་ཚར་ལྡང་ཚར་ལྡང་ཚར། ཤེས་ཡོད་མ་རེད། ག་བ་ཤེས་ཀྱི་རེད། ཤེས་ཡོད་མ་རེད། ལུས་ཐོག་གི་ཉིང་ཐོག་ག་དུས་གྲུབ་དེ་ག་ལ་ཤི་འགྲོ་རེད་དེ་དེ། རྒན་ལགས་ད་ངས་དྲི་བ་ཅིག་གཏོང་ཆོག་པ་ཅིག་དྲི་བ། རེ་བ་དེ་ཕུལ་ཆོག་པ་ཅིག་རླུང་ཅུང་ཟད་ཡོད། ད་ཨ་ལས་རྒན་ཐོགས་མེད་ལགས་ཀྱིས་དྲི་བ་གནང་རོགས་གནང་། མི་ཤིགས་པའི་ཐིག་ལེ་ནང་ཡོད་པའི་རླུང་ཅུང་ཟད་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ལུས་སྟོབས་ཉི་ཟླ་འཕྲོད་ཀྱི་མ་རེད། ད་འདུག་སེ་གནང་དང་། རླུང་ག་རེ་ཤུགས་ཆེན་པོ་ཅིག་ཡོང་དུས་ཐོགས་མེད་ལགས། ཁྱེད་རང་དྲི་བ་དེ་གནང་དང་། འོ་ལགས་སོ། ཁྱེད་རང་དྲི་བ་ཞུ་ཆོག་པ་ཅིག་ཨ་ནི་རྒན་གྱིས་སངས་རྒྱས་ས་ཡི་གནས་ལུས་ལོངས་སྤྱོད་ཐམས་ཅད་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་ཨ་ནི་རྫས་རྒྱུན་ཅིག་ལས་མ་གཏོགས་གཞན་དག་གང་ཡང་འགྲོ་གི་མ་རེད། རྩ་བའི་ཁས་ལེན་དེ་རེད་འདུག་བ། ད་དེ་འདྲ་ཡིན་ན། ཨ་ནི་རིམ་པ་བཞི་པའི་དོན་གྱི་འོད་གསལ་གྱི་ལུང་རྟོགས་ཀྱི་སྣང་མཆེད་དང་ཉེར་ཐོབ་ཀྱི་ཉེར་ལེན་དེ་ག་རེ་བྱ་གི་རེད། ཨ་ལ་དང་པོ་དྲི་བ་གཅིག་ད་འདི་སྐོར་ག་རེ་བྱ་གི་རེད་ཟེར་བ། དེའི་རིམ་པ་བཞི་པའི་དོན་གྱི་འོད་གསལ་གྱི་ལུང་རྟོགས་ཉེར་ཐོབ་ཀྱི་ཉེར་ལེན་བྱ་རྒྱུ་དེ། གཉུག་མའི་སེམས་ཀྱི་བྱུང་བའི་རླུང་ངམ་གཉུག་མའི་སེམས་རང་ལ་བྱ་གི་རེད་པས། དེ་ལས་གཞན་པ་ཅིག་ཨ་ནི་རིམ་པ་བཞི་པའི་དོན་གྱི་འོད་གསལ་སྐབས་སུ་ལྷག་བསྡད་མཁན་གྱི་སྔར་གྱི་སྣང་མཆེད་ཐོབ་གསུམ་གྱི་བག་ཆགས་སུ་དང་འདྲ་ནུས་པ་ཅིག་ཡོད་རེད་པས། ད་དེ་ཡོད་ན། སྲིད་པའི་མཐར་ཐུག་དཔེ་ཡི་འོད་གསལ་གྱི་སྔ་རོལ་དུ་ཨ་ནི་ལུང་འབྱུང་གི་སྣང་མཆེད་ཐོབ་གསུམ་དེ་འགག་ཡོང་དུས་རྫས་རྒྱུན་ག་རེ་བྱས་ནས་ཆད་འགྲོ་གི་རེད། དེ་ཆད་དགོས་ཡའི་རྒྱུ་མཚན་ག་རེ་རེད། གནོད་ཡས་ག་རེ་ཡོད་རེད། ད་ཁྱོད་ནི་རྒན་ཐོགས་མེད་གོ་བརྡ་ཆད་མི་འདུག་ངས་དེ། དྲི་བ་དེ་ཡིན། སྣང་མཆེད་སྟོང་པ་ཞིག་གི་སེམས་ཅིག་ཡོད་རེད་བ། མར་མ་ད་ངའི་དྲི་བ་དེ་དེ་རེད། མེད་དྲི་བ་གསལ་པོ་ཡིན། ད་ངས་ཁྱོད་རང་གསལ་པོ་རྒྱག་གི་རེད། ལན་གསལ་པོ་རྒྱག་གི་རེད། ཁྱོད་རང་ལྷོད་ལྷོད་བྱོས་ཨ་ངས་ལ། རིམ་པ་བཞི་པའི་དོན་གྱི་འོད་གསལ་གྱི་ལུང་རྟོགས་ཀྱི་ཉེར་ཐོབ་ཀྱི་དངོས་ཀྱི་ཉེར་ལེན་དེ་ག་བ་ཡོད་རེད། གོ་ས་རེད། དེ་ངས་གོ་ས་རེད། ད་དེ་རེད། དྲི་བ་དང་པོ། དེ་གོ་ས་རེད་ཟེར་བ། སྟོང་པ་ཞིག་གི་སེམས་ཅིག་ཡོད་རེད་བ་ངས་ལ། སྣང་བ་དཀར་ལམ་པ་མཆེད་པ་དམར་ལམ་པ་ཉེར་ཐོབ་ནག་ལམ་པ་ཤིན་ཏུ་ཕྲ་བའི་འོད་གསལ་ཨ་ལས་སེམས་དག་ཟེར་ངས་ལ། དང་པོ་དྲི་བ་བཀོད་ཚར་བ། ཨ་ནི་ལྷོད་ལྷོད་དེ་དེ་ངས་ལན་རྒྱག་དགོས་ར་ད། དེ་འདྲའི་གི་སེམས་བཞི་པོ་དེ། སྐྱེ་བ་ཐོག་མ་མེད་པ་ནས་ཀ་བུམ་པ་ནང་བཞིན་རྫས་རྒྱུན་ཐ་དད་རེད། རྦད་དེ་རྫས་རྒྱུན་ཐ་དད་རེད་ད། གཅིག་གཅིག་ངོ་བོ་འདྲ་བ་ཤེས་བྱ་ལ་མི་སྲིད་རེད། མ་ཟད་ངོ་བོ་འདྲ་སྲིད་ཨ་ལས་སེམས། ངོ་བོ་འདྲ་བ་ཤེས་བྱ་ལ་མི་སྲིད་པ་ཡིན་ཙང་། ཨ་ནི་དོན་གྱི་འོད་གསལ་གྱི་ལུང་རྟོགས་ཀྱི་ཉེར་ཐོབ་ཅིག་ཡོད་རེད་བ། དོན་གྱི་འོད་གསལ་གྱི་ལུང་རྟོགས་ཀྱི་ཉེར་ཐོབ་དེ་ག་རེ་བཞག་དགོས་རེད་ཟེར་ན། ཉེར་ཐོབ་ག་རེ་བཞག་དགོས་མ་རེད། དེ་ཉེར་ལེན་དེ། ཉེར་ཐོབ་དེ་གི་ཉེར་ལེན་དེ་ག་རེ་བཞག་དགོས་རེད་ཟེར་ན། འོད་གསལ། དོན་གྱི་འོད་གསལ་མ་ཐོབ་པའི་གནས་སྐབས་ཀྱི་ལུང་འབྱུང་གི་ཉེར་ཐོབ་དེ་རེད། མ་རེད་ད། དེ་ལྟར་རྫས་རྒྱུན་དེ་ཡིན་པ་ཅིག་རེད་བ། ད་དེ་ངས་རེ་རེ་སོང་ཚར་རེ་སོང་། སྐབས་སུ་ག་རེ་ངོ་བོ་ཡོད་རེད། ག་རེ་སོང་། བག་ཆགས་ངོ་བོ་ཡོད་རེད། ག་རེ་ཡོད་རེད། ག་རེ་ལ། དོན་གྱི་འོད་གསལ་སྐབས་སུ། དོན་གྱི་འོད་གསལ་སྐབས་སུ་བག་ཆགས་ངོ་བོ་ཡོད་རེད། ཡོད་རེད་བ། ཡོད་རེད་ཡོད། ད། སློབ་པ་མཐའ་ཡི་དོན་གྱི་འོད་གསལ་མངོན་དུ་བྱས་ཡོང་དུས་དེའི་ལུང་རྟོགས་ཀྱི་ཉེར་ཐོབ་དེའི་བག་ཆགས་དེ་རྒྱུན་ཆད་ནས་གོ་ག་རེ་བྱེད་རེད། ཨོ། ད་དེ། རྒྱུན་ཆད་ཟེར་ན། རྒྱུན་ཆད་ཟེར་ན་ཁོ་ནི། ད་རྒྱུན་ཆད་ཡོད་ན་ནུས་པ་ལྷག་ཡོད་ན། ད་དེ་སེམས་ཆགས་མི་འདུག་ད་རྒྱུན་ཆད་ཡོད་མ་རེད་བ། སེམས་སེམས་སེམས་ངས་སེམས། རྫས་རྒྱུན་ཆད་ཡོད་མ་རེད་བ། མེད་ཨ་ལེ་སེམས། རྫས་རྒྱུན་ཆད་མི་ཆད་དེ། རྫས་རྒྱུན་ཆད་ན་འདྲ་མ་ཆད་ན་འདྲ་རྐྱེན་ཆད་དགོས་ཡོད་མ་རེད། མ་རེད། ཆད་དགོས་རེད་གསུངས་སོང་། ངས་ལ་སེམས་ད། ད་ག་རེ་ཡོད་རེད་ཟེར་ན། སློབ་པ་མཐའ་ཡི་དོན་གྱི་ད་གིན་སུ་རེད་བ། ག་ས། མ་དག་པའི་སྒྱུ་ལུས་མ་ཐོབ་པའི་སྔ་རོལ་དུ་ལུང་འབྱུང་གི་ཉེར་ཐོབ་དེ་རྒྱུན་ཆད་ཟེར་མཁན་ཡོད་མ་རེད་ད། ངས་ད་དེ་ནས་ལ་དེ་རྒྱུན་ཆད་ཡོད་མ་རེད། དེ་ལུང་འབྱུང་གི་ཉེར་ཐོབ་དེ་ག་རེའི་ངོ་བོར་འགྲོ་གི་རེད་ཟེར་ན། ཨ་ནི་དོན་གྱི་འོད་གསལ་གྱི་སྔ་རོལ་དུ་གྱུར་པའི་ལུང་འབྱུང་གི་ཉེར་ཐོབ་དེའི་ངོ་བོར་འགྲོ་གི་རེད། དེ་ནི་ག་བློ་འདས་དོན་གྱི་འོད་གསལ་འདྲེན་ཡས་ཀྱི་ལུང་རྟོགས་ཀྱི་ཉེར་ཐོབ་དེ་བློ་འདས་དོན་གྱི་འོད་གསལ་གྲུབ་པ་དང་རྫས་རྒྱུན་ཆད་དགོས་པ་གནད་ག་རེ་ཐུག་རེད་ཅེ། ད་ངས་ལན་རྒྱག་དགོས་རེད་བ། ལན་རྒྱག་དགོས་རེད་བ། བྱས་ཙང་། སློབ་པ་མཐའ་ཡི་དོན་གྱི་འོད་གསལ་མངོན་དུ་བྱེད་འོང་དུས་སྐབས་ལ། སློབ་པ་མཐའ་ཡི་དོན་གྱི་འོད་གསལ་འདྲེན་བྱེད་ཀྱི་ལུང་འབྱུང་གི་ཉེར་ཐོབ་བྱེད་ཡོད་རེད་བ། ཅིའི་ཕྱིར་ན། དེ་རྫས་རྒྱུན་ཆད་ཡོད་རེད་ཟེར་གྱི་མ་བྱུང་ད། ཅི་ཨ་ལས་ངས་ད། ད་ལན་རྒྱག་ཅིག་ད་ངས་ལ་ཡ་ལན་རྒྱག་ཅིག་དགོས་རེད་བ། ཡ་ཡ་ད། ལན་ག་ནས་རྒྱག་དགོས་རེད་ཟེར་ན། དེ་རྫས་རྒྱུན་ཆད་མེད་ན་ཡང་ཁོ་ནུས་པའི་ངོ་བོ་འདྲ་བོ་ཞིག་གནས་ཡོད་ཀྱི་རེད། གང་ལྟར་ཀྱང་གཞི་ལམ་གྱི་རྣམ་པ་ལ་ལྡང་ཡ་ཡོད་མ་རེད། ཤེས་པའི་ངོ་བོར་ལྡང་ཡ་ཡོད་མ་རེད་ཟེར་ངས་ད་གིན་བཤད་ཀྱི། དྲི་བ་གསར་པ་ཡིན་ད། དྲི་བ་གསར་པ། གཞི་ལམ་དང་ཤེས་པའི་ངོ་བོར་ལྡང་ཡ་མི་འདུག་ད་ལྟ་འདི། རྫས་རྒྱུན་ཆད་ཡོད་ན་འདྲ་ཆད་མེད་ན་འདྲ་ཁྱད་པར་ཆེ་གི་མི་འདུག་དཔྱད་རྩོམ་གནང་གཞི་ལམ་ལ་ཡར་ལྡང་དེ་ཡ་དེ་ག་རེ་བཏང་གི་རེད་ཟེར་ན། དཔྱད་རྩོམ་གནང་མཁན་གཉིས་པ་དེ་ཡིན།